དད་པ་ཡོད་མཁན་ཁ་ཤས་ཀྱིས་ཨ་ནི་ཆོས་བྱེད་ཀྱི་ཡིན་ཟེར་ནས་ཕྱག་རྐྱང་རྐྱང་འཚལ། ཡང་ན་མིན་ན་ཁ་འདོན་འདྲ་ཅིག་ཕར་བྱས། ཨ་ནི་དཔེ་དེའི་མ་ཎི་འདྲ་ཞིག་བགྲངས། ཡང་ན་མིན་ན་ཨ་ནི་དེ་འདྲ་འདྲ་ཞིག་བྱས་ནས་སློབ་སྦྱོང་ཁྱོན་ནས་མ་བྱས་ནས་བསྡད་མཁན་ཞིག་འདུག་བ། དེ་ནོར་བ་རེད་བ། ང་ཚོ་ཅིག་ལྟེ་བ་དེ་དཔེ་ཤེས་རབ་ཀྱི་ཐོག་ནས་འགྲོ་ཡ་རེད་བ། ད་མ་རེད། ད་ང་ཚོ་རིག་པའི་རྗེས་སུ་འབྲང་མཁན་ཡིན། ང་ཚོ་སློབ་སྦྱོང་བྱེད་མཁན་ཡིན་ཟེར་ནས་ཨ་ནི་མཚན་ཉིད་འདྲ་ཞིག་བལྟ། ཡང་ན་མིན་ན་ཕར་དཔེ་ཆ་འདྲ་ཞིག་ཁྲིད། འདི་རྐྱང་རྐྱང་བྱས་མ་གཏོགས་ཨ་ནི་ཕྱག་མཆོད་འབུལ་ནས་ཁྱིམ་དོ་སྣང་མ་སྤྲད་མཁན་རིགས་ཅིག་ཡོང་གི་འདུག་སོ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 ་གྱོང་སྤྲད་ཀྱི་རེད་བ། སྔོན་མ་གི་སྐྱེས་བུ་དམ་པ་དེ་ཚོ་དེ་འདྲ་མ་རེད། ཁོ་ཟུང་འབྲེལ་བྱས་ནས་འགྲོ་བ་དེ་བྱས་འོང་དུས་ཙམ་ནས་དེ་གི་ཐོག་ནས་གྲུབ་འབྲས་ཐོན་པ་སྔོན་མའི་ལོ་རྒྱུས་ནང་ལ་མང་པོ་ཡོད་རེད། ད་ལྟ་ད་གིན་ལབ་པ་ནང་བཞིན་རེད། ཡང་ངའི་གྲོགས་པོ་རྣམས་ཡག་པོ་དེ་འདྲ་ཡོད་རེད། དེ་ཚོའི་ནང་ལོགས་ལ་ཁ་ཤས་དཔེ་ཟླ་བ་ཁ་ཤས་ཁ་ཤས་ནང་ལོགས་ལ་གྲུབ་འབྲས་ཐོན་ཡོང་གི་ཟེར། སྒོམ་རྒྱག་མཁན་ཁ་ཤས་ཀྱིས་དཔེ་དེ་ཁོ་རང་སྡུག་རུས་བསྟན་ནས་སྒོམ་སྒོམ་སྒོམ་ཁྱོན་ནས་འགྱུར་བ་ཞིག་མ་ཐེབས་པའི་སྐབས་ལ་ཨ་ནི་ཡོན་ཆབ་བསགས་ནས་ཕར་དེ་བྱས་བཞག་སྟེ་ཟླ་བ་གཉིས་གསུམ་བསགས་ཡོང་དུས་ནས་དཔེ་དེ་ཁོ་རང་འགོ་བཙུགས་བྱས། ཨ་ནི་སྔོན་མ་ཁྱོན་ནས་སེམས་ལ་འགུལ་སྐྱོད་མ་ཐེབས་སུ་འགུལ་སྐྱོད་ཚོར་བ་དེ་ཚོ་སྐྱེས་ཡོང་གི་འདུག་ད་དེ་དཔེ་དེ་ཁོ་རང་ང་རང་རང་དངོས་སུ་ལ་ངའི་ཆོས་གྲོགས་དེ་ནས་ཁ་ཤས་རང་བྱུང་། ད་གྲོགས་པོ་གཞན་དག་དེ་ཚོ་མིང་བསྟན་ནས་ཁྱོད་ཚོས་ཧ་གོ་གི་མ་རེད། ད་གཅིག་རྒན་ཨ་ནི་ཕ་གིའི་མཚན་ཉིད་གྲྭ་ཚང་རྒན་དམ་པ་ཡོད་རེད་བ། རྒན་བློ་བཟང་རྒྱ་མཚོ་ལགས། རྒན་གྱིས་འདི་གསུངས་སོང་། ཁོ་རང་བསམ་བློ་བཏང་ཨ་ནི་མ་འཁོར་བའི་སྒང་ལ་དཀོན་མཆོག་ལ་གསོལ་བ་བཏབ་འདི་བྱས་ཡོང་དུས་ཙམ་ནས་ཨ་ནི་དཔེ་གྲུབ་འབྲས་ཐོན་གྱི་འདུག་མཚམས་མཚམས་ལ་རྒན་གྱིས་ཡང་རྩ་བ་དེ་འདྲ་ཡོད་རེད་བ། རྩ་བ་དེ་ནས་མར་ཀློག་ཨ་ནི་མ་གོ་དུས་ཙམ་ནས་ང་ཚོ་ཡིན་ན་འགྲེལ་པ་ཀློག་གི་རེད་བ། འགྲེལ་པ་ཀློག་གི་མེད་ཟེར་རྐང་བཙུགས་ནས། བསམ་བློ་བཏང་སོ་སོ་རང་གིས་བསམ་བློ་བཏང་བསམ་བློ་བཏང་བསམ་བློ་མ་འཁོར་ཡང་དཀོན་མཆོག་ལ་གསོལ་བ་བཏབ། ཡང་དེ་རིང་བཞག་ཡང་དཀོན་མཆོག་ལ་གསོལ་བ་བཏབ། ཡང་སང་ཉིན་ཀློག་དེ་བྱས་ཡོང་དུས་པར་ཅིག་ལ་ཨ་ནི་རྩ་བ་ཁོ་རང་གི་ཐོག་ནས་ཆ་ཚང་བློ་ལ་ཤར་ཡོང་གི་འདུག་དེ་གཅིག་ཤར་ཚར་དུས་ཨ་ནི་སང་ཉིན་གནངས་ཉིན་ནས་གཞན་དག་དེ་ཚོ་ལས་སླ་པོ་འདྲ་ཞིག་ཕར་ཆགས། ཁོ་གཅིག་རིག་པའི་འགྲོ་སྟངས་གཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཆགས་ཀྱི་འདུག་ཟེར་རྒན་རང་གིས་དངོས་སུ་གསུངས་སོང་བ་རེད། ད་དུས་ནི་སྐྱེས་བུ་དམ་པ་དེ་ཚོས་གསུང་ཡ་ལ། མི་ཁ་ཤས་ཡང་རང་བཞིན་གྱིས་རིག་སྟོབས་ཡག་པོ་དེ་འདྲ་ཡོང་གི་འདུག་དཔེ་རིག་པ་ཡག་པོ་དེ་འདྲ། ད་དེ་འདྲ་ཡོད་དེ་ཡོད་རེད། ད་དཀོན་མཆོག་ལ་གསོལ་བ་བཏབ་ནས་ཨ་ནི་ཕ་གིའི་ཤེས་རབ་འཕེལ་ཡོང་གི་རེད་བ། དེ་འདྲ་གི་ཤེས་རབ་དེ་ཤེས་རབ་ཐུལ་བ་ལ་ཁྱོན་འགྲོ་གི་མ་རེད། རང་བཞིན་གྱིས་རིག་པ་ཡག་པོ་ཅིག་ཡོད་ན་མཚམས་མཚམས་ལ་ཤེས་རབ་འཆལ་བ་ཟེར་དུས་ཙ་ནས་ཤེས་རབ་དེ་བེད་སྤྱོད་བཏང་སྟངས་དེ་ཁྱད་མཚར་པོ་དེ་འདྲ་བཏང་བྱས་ཨ་ནི་པར་ཅིག་ལ་ཁ་ཤས་ན་དཔེ་རྣམ་རྟོག་ཁོ་རང་གིས་དཔེ་ཟིང་རྒྱབ་བྱས་ཐག་ཆོད་ཡ་ཁྱོན་ནས་མེད་དེ་དེ་འདྲ་ཆགས་ཡ་བཟོ་འདྲ་བོ་དང་། རིག་པ་དེ་བེད་སྤྱོད་བཏང་ས་དེ་ལ་མ་བཏང་བྱས་བེད་སྤྱོད་བཏང་མ་དགོས་ས་དེ་འདྲ་ལ་ཕར་བཏང་བྱས་གང་བྱས་དངོས།